ལ་ང་ཚོའི་སྲིད་སྐྱོང་གིས་ད་རེས་སློབ་ཡོན་ཐོབ་མཁན་ལ་ཐོག་མ་དེར་བཀྲ་ཤིས་བདེ་ལེགས་བྱས། ཨ་ནི་དགའ་བོ་ཞེ་དྲག་བྱུང་སོང་། གཞི་རྩའི་སྲིད་སྐྱོང་སློབ་ཡོན་ཤེས་རིག་ལས་ཁུངས་ཐོག་ནས་འགོ་བཙུགས་བྱས་དང་ལོ་གསུམ་ནང་ལས་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་སྲིད་སྐྱོང་སློབ་ཡོན་ཐོན་མཁན་ཐེངས་གཉིས་པ་དེ་བསྟན་འཛིན་དགྲ་འདུལ་ལགས་བྱུང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དེ་རིང་བཞུགས་སྒར་དུ་འདི་ལོའི་ཕྱི་ལོ་2015ལོའི་འཛིན་རིམ་12ཀྱི་སྲིད་སྐྱོང་སློབ་ཡོན་ཐོབ་མཁན་སུ་ཇཱ་བོད་ཁྱིམ་སློབ་གྲྭའི་འཛིན་རིམ་12བྱུང་རིག་སྡེ་ཚན་གྱི་སློབ་མ་བསྟན་འཛིན་དགྲ་འདུལ་ལགས་དང་མཇལ་འཕྲད་གནང་སོང་བ་མ་ཟད། སྲིད་སྐྱོང་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་བའི་ཐོག་སློབ་མ་བསྟན་འཛིན་དགྲ་འདུལ་ལགས་ཀྱིས་དཀའ་ལས་བརྒྱབ་པ་ཡིན་ན་ནུས་པ་ཐོན་ངེས་རེད་ཅེས་གསུངས་གནང་སོང་། ཐོག་མ་དེ་ང་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་དང་རང་གཞུང་དབུས་བོད་མིའི་སྒྲིག་འཛུགས། དེ་བཞིན་སོ་སོ་ད་ལོ་10རིང་ད་བོད་ཁྱིམ་ལ་འཚར་ལོངས་འགྲོ་བྱེད་རོགས། བོད་ཁྱིམ་གྱི་འགོ་འགན་འཛིན་ཨ་མ་རྗེ་བཙུན་པད་མ་ནང་ནས་གཙོས་པའི་ལས་བྱེད་ཡོངས་ལ་ནི་ཐོག་མ་དེ་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོགས། དེ་མཇུག་ལ་ད་ང་རང་གི་ད་སློབ་ཕྲུག་དེ་ཚོ་ལ་ད་བརྡ་ལན་འགྲོ་ལབ་ན་ད་ཨེ་འདྲ་འགྲོ་དེ་ག་རེ་ཡིན་ལབ་ན། ད་ང་ཚོ་བོད་པའི་མི་ལབ་དང་བོད་པའི་སྤུ་གུ་བོད་པ་ལབ་དེ་ལ་སྡུག་ལབ་ཡིན་རོགས། སོ་སོ་དཀའ་ལས་ཅིག་རྒྱག་པ་ཡིན་ན་འབྲས་བུ་ལབ་དེ་ཐོན་གྱི་རེད། ཉེ་ཆར་རེད། ཉ་ཅི་རེད་ཞུ་ཡིན་རོགས། ང་ཚོ་ནང་པ་ཡིན་པའི། གཞི་རྩའི་འདི་ལོའི་སྤྱི་ལོ་2015ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་ཡོངས་བསྒྲགས་བྱས་ཡོད་པ་དང་། སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་དགྲ་འདུལ་ལགས་ལ། བོད་ཡིག་གི་སློབ་ཚན་ཕུད་པའི་གཞན་སློབ་ཚན་ལྔ་ལ་ཡ་95ཡན་ལོན་ཡོད་ན་ཡང་། སྐབས་དེར་ཤེས་རིག་ལས་ཁུངས་ནས་བོད་ཡིག་གི་སློབ་ཚན་ཕུད་པའི་གནད་དོན་ལ་བརྟེན་ནས་ཁོང་ལ་སྲིད་སྐྱོང་གི་སློབ་ཡོན་ཐོབ་མེད་སྐོར་ཡོངས་བསྒྲགས་བྱས་ཡོད་པ་རེད། འོན་ཀྱང་ཕྱིས་སུ་ཤེས་རིག་བཀའ་བློན་མཆོག་དབུ་བཞུགས་ཐོག་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འབྲེལ་ཡོད་ལས་བྱེད་པ་རྣམས་བཀའ་བསྡུར་གནང་བའི་བརྒྱུད། མ་འོངས་པར་སྲིད་སྐྱོང་གི་སློབ་ཡོན་ཐོབ་མཁན་ཁོངས་སུ་ཚུད་རྗེས། སློབ་ཚན་ལྔའི་བརྒྱ་ཆ་ལེགས་ཤོས་ལྔ་ལྡན་པའི་ཐོག་བོད་ཡིག་ལ་ངེས་པར་དུ་བརྒྱ་ཆ་60ཉུང་མཐར་ལོན་དགོས་པའི་སྒྲིག་གཞི་གསར་པ་ཞིག་གཏན་འབེབས་གནང་ཡོད་པ་རེད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཞུང་འབྲེལ་གྱི་ཐོག་ནས་སློབ་མ་བསྟན་འཛིན་དགྲ་འདུལ་ལགས་ལ་ཡ་འཚམས་འདྲི་ཞུས་པའི་དུས་སྐབས་དང་བསྟུན་ནས། འདི་ག་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དུ་བསྟན་འཛིན་དགྲ་འདུལ་ལགས་དངོས་སུ་གདན་ཞུས་ཀྱིས་བཅར་འདྲི་ཁག་ཅིག་ཞུས་པ་ཡིན། བསྟན་འཛིན་དགྲ་འདུལ་ལགས། དེ་རིང་ང་ཚོའི་དེ་ད་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ལ་ཡར་ཕེབས་པར་ངས་ཐོག་མར་དེ་འཚམས་འདྲི་ཞུ་གི་ཡིན། བསྟན་འཛིན་དགྲ་འདུལ་ལགས། ད་ཁྱེད་རང་ཉེ་ཆར་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ད་ཡིག་རྒྱུགས་འདུག་སེ་བྱས་ནས་མར་གྲུབ་འབྲས་འདུག་སེ་ཐོན་པ་ད་ག་ཡ་ང་ཚོའི་རླུང་འཕྲིན་ཁང་ནས་ཁྱེད་རང་ལ་ཡ་དེ་དུས་ཐོག་མར་ད་ང་ཚོས་འདུག་སེ་ནས་ཁྱེད་རང་ལ་ཡ་ཞལ་པར་བརྒྱུད་ནས་བཅར་འདྲི་ཞུས་ཡོད་རེད། སྐབས་དེ་དུས་དགོངས་པ་ཡ་ཁྱེད་རང་སྲིད་སྐྱོང་གི་སློབ་ཡོན་ཐོབ་ཡོད་མ་རེད། དེ་དུས་དགོངས་པ། ད་ད་རིང་དེ་ཁྱེད་རང་བཞུགས་སྒར་ལ་ཡ་འདུག་སེ་ཕེབས། ཨ་ནི་སྲིད་སྐྱོང་མཉམ་དུ་མཇལ་འཕྲད་བྱུང་། ཨ་ནི་གཞུང་འབྲེལ་རང་གི་ཐོག་ནས་ད་སྲིད་སྐྱོང་གི་སློབ་ཡོན་འདུག་སེ་ནས་ཐོབ་ཡོད་རེད་བྱས་ཡོངས་བསྒྲགས་གནང་དུས་དགོངས་པ་ཡ་ཁྱེད་རང་ལ་ཡ་ཚོར་བ་ག་འདྲ་འདྲ་བྱུང་སོང་། ད་ཐོག་མར་ཚོར་བ་དེ་ད་སྔོན་ནས་ད་སྔོན་ལས་ལྷག་པ་གི་དགའ་ཚོར་ཅིག་དང་ཨ་ནི་ཨེ་འདྲ་འདྲ་བྱུང་། དེ་མཉམ་དུ་ད་ང་རང་མི་སྒེར་གཅིག་ངོས་ནས་བསམ་བློ་བཏང་བ་ཡིན་ན་ང་རང་ལ་ད་རྒྱལ་ཁ་ཐོབ་སོང་བསམ་པའི་བསམ་པ་ཅིག་བྱུང་སོང་། དེ་རྒྱུ་མཚན་འདྲ་ཤོར་ཏེ་ད་རྒྱུ་མཚན་དེ་ག་རེ་ཞེ་ན། སྤྱིར་བཏང་གི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་བྱུང་རིག་ཚན་རིག་ཚོང་རིག་ལབ་ནི་ད་དཔེར་ན་ང་ཚོ་འཛིན་གྲྭ་10པའི་ཚར་ཚར་བའི་མཇུག་ལ་ད་འདི་ཚོ་གསུམ་བདམས་ཡ་ཡོད་རེད་ཡོ། ཨ་ནི་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ཚན་རིག་ལབ་ནི་མཐོང་ཆེ་འགྲོ་ཞིག་ཏོ། དེ་དངོས་གནས་ཁོ་རང་དཔེ་ཁྱད་མཚར་འདུག་ད་ད་ལྟ་བར་སྲིད་སྐྱོང་གི་ཅིག་ད་གསལ་བསྒྲགས་གནང་ནས་ལོ་གསུམ་འགྲོ་རེད། ལོ་གཉིས་ད་ཐེངས་གཉིས་བསྐྱར་རྒྱུ་དེ་བྱུང་རིག་སྡེ་ཚན་རང་རེད། ཨ་ནི་ད་བྱུང་རིག་ཨེ་འདྲས་ད་ངས་རྙོག་དྲ་ཁྱེར་མ་བཟོས་པའི་སྒོ་ནས་ད་ཚང་མ་གཅིག་པ་རེད་ཞུ་ཡ་རོ། ཨ་ནི་ག་བ་དབྱིངས་ཡོད་ན་ཕ་མ་ཚོ་ཙམ་མ་ཡིན་པ་སྤུན་ཀྱག་ཚང་མ་སོ་སོ་སྤུ་གུ་ག་བ་བཏང་ཡ་ཡིན་ན། སོ་སོ་དབྱིངས་ཡོད་རྒྱུ་ཅིག་ལ་འགྲོ་གི་རེད་མ་གཞི་སྤུ་གུ་དེ་ཚོས་ཐེབས་ཏེ་བདམས་གི་མ་རེད། སྤུ་གུ་དེ་ཚོ་ལ་ད་ག་འདྲས་ལ་ཨུ་ཚུགས་དང་ཨེ་འདྲས་དེ་འགྲོ་གི་རེད། ཨེ་འདྲས་མ་ཞུ་རོགས་གནང་ཞུ་ཡིན། ཨ་ནི་འོན་ཏེ་ང་ལ་རྒྱལ་ཁ་ཅིག་ཐོབ་སོང་བསམ་པའི་ད་ཚོར་བ་ཤུགས་ཆེན་པོ་བྱུང་སོང་། ལགས་སོ། ཐོག་མར་ཁྱེད་རང་ལ་ཡ་ད་དང་པོ་སྲིད་སྐྱོང་གི་སློབ་ཡོན་ཐོབ་ཡོད་མ་རེད་གསུངས་ར། དེ་དུས་དགོངས་པ་ཁྱེད་རང་ལ་ཡ་ཚོར་བ་ག་འདྲས་བྱུང་སོང་། ད་ལྟའི་བར་ཡང་ཚོར་བ་མ་འདྲ་ཅིག་ཡོད་ར་སྐབས་དེ་དུས། ད་མ་འདྲ་བ་ལབ་ན་ད་སྤྱིར་བཏང་ག་ལ་བར་ད་ཐོབ་ཡོད་ན་འདྲ་ཐོབ་མེད་ན་འདྲ། ད་ང་རང་ངོས་ནས་ད་དཀའ་ལས་བརྒྱབ་ནས་ད་བརྒྱ་ཆ་གཅིག་རག་ར། ད་འདི་ལ་ང་རང་འདོད་པ་ཁེངས་སོང་། ད་འདི་ང་དམིགས་བསལ་གྱི་ད་ད་ལྟ་ད་བོད་གཞུང་རང་གི་དབུས་བོད་མིའི་སྒྲིག་འཛུགས་རང་གི་ད་གསལ་བསྒྲགས་བྱས། ཨ་ནི་ཨེ་འདྲས་ད་སྲིད་སྐྱོང་མཉམ་ཐུག་ད་དམིགས་བསལ་སྲིད་སྐྱོང་མཉམ་ཐུག་ཡ་རག་འདི་ད་གཅིག་བྱས་ན་ང་འདི་མ་ཞིག་མེད་ཀྱི་རེད། ད་གཅིག་བྱས་ན་ཡང་གོ་ནས་ཡོད་སྲིད་ར། ད་ཨི་ཁམས་བསོད་བདེ་ཆེན་པོ་ཡིན་བསམ་ནས་ད་དངོས་གནས་ཁོ་རང་དགའ་ཚོར་དཔེ་མི་འདྲ་བ་ཅིག་བྱུང་སོང་། དེ་ཡང་ཨེ་འདྲས་རོ་ཡིན་ཞུ་ཡིན། ཁྱེད་རང་ལ་ཡ་ད་ད་ལོ་འཛིན་གྲྭ་12ཀྱི་ཡིག་རྒྱུགས་གྲུབ་འབྲས་ནང་ལོགས་ལ་ཡ་ཅིག་བརྒྱ་ཆ་95དང་ཚེག་8ཐོབ་གནང་ཡོད་ར། དེ་འདྲ་ཐོབ་གནང་དུས་ཁྱེད་རང་ལ་ཡ་ཅིག་ཡང་བརྒྱ་ཆ་95དང་ཚེག་8ཐོབ་གནང་ཡ་གི་ཡང་ཅིག་སློབ་སྦྱོང་གནང་ཡ་ལ་གསང་བ་ག་རེ་ཡིན་ན། ད་གསང་བ་ལབ་ན་ད་ལྡེ་མིག་འགྲོ་ལབ་ན་ལྡེ་མིག་འདི་གཅིག་མ་རེད་ཞུ་ཡ་ར། ལྡེ་མིག་འདི་མང་པོ་ཡོད། དུམ་བུ་བཏང་ན་ཡང་མང་པོ་འགྲོ་ཡོད་ལ། ད་དཔེར་ན་དང་ཤོས་དེ་ཐོག་མ་ནས་ད་སོ་སོ་བོད་པ་ཡིན་པའི་ཆ་ནས་བོད་པའི་གི་གནས་སྟངས་དང་འདི་ཚོ་ང་ཚོ་ཧ་གོ་ར། དེའི་ངོས་ནས་སེམས་ཤུགས་འཕར་མ་ཅིག་སྐྱེ་དང་པོ་བྱས། འོང་དེ་རང་བཞིན་གྱི་སེམས་ཤུགས་ཅིག་སླེབས་འདུག་འོང་དེ་བྱས། དེ་མཇུག་ལ་ད་སོ་སོའི་ངོས་ནས་སྤྱིར་བཏང་ཕ་ ཕ་མའི་གནས་སྟངས་རེད། འདི་གང་སྤྱིར་བཏང་གི་ཕ་མ་འདྲ་ཆ་བཞག་ན་འཛིན་གྲྭ་གས་འགྲོ་ཡོད་མ་རེད། འཛིན་གྲྭ་ལྔ་པ་མན་འདབ་རེད། ད་པཱ་ལགས་མ་གཉིས་ཀ་ཨེ་འདྲ་འདྲ་སློབ་སྦྱོང་མེད་རྒྱུ་བྱས། ཨ་ནི་སྤྱིར་བཏང་ཕ་མ་སློབ་སྦྱོང་ཡོད་མ་རེད། དེ་ཡིན་ཡང་བོད་པའི་སྤྱི་ཚོགས་ནང་སྤྱིར་བཏང་དོ་ཕ་མ་ཚོས་སྤུ་གུ་ལ་སློབ་གྲྭ་བཏང་ཐུབ་དེ་བྱེད་དོ། འོང་འདི་ངོས་ནས་ད་དངོས་གནས་ཁོ་རང་སེམས་ཤུགས་ཡང་སྒོ་ནས་ཅིག་སྐྱེས། འདི་ནང་ལོགས་ནས་ད་སྤུ་གུ་ཆེ་ཤོས་རོ། ད་ཅིག་བྱེད་ན་འགྲིག་མ་རོ། ད་ཅིག་མ་བྱེད་ན་འགྲིག་མ་རོ། འོང་འདི་ངོས་ནས་ཨེ་འདྲ་ཙམ་ཡིན་པ་དང་། ཨ་ནི་དེ་མཉམ་དུ་ད་སློབ་གཞི་དང་ད་སློབ་སྦྱོང་སྐོར་རང་ཞུ་བ་ཡིན་ན་ད་ངས་སྐད་ཅིག་ད་ལྡེ་མིག་ལབ་ན་འདྲ། ད་གསང་བ་འདི་ག་རེ་ཞུ་ཡ་ཡིན་ན་ད་སྤྱིར་བཏང་ཐོག་མ་འདི་ད་དེབ་ཀློག་ཡ་དེ་དངོས་གནས་ཁོ་རང་དེབ་ཀློག་ཡ་དེ་དངོས་གནས་ཁོ་རང་གལ་དཔེ་ཆེན་པོ་རེད། སྐད་ཡིག་ག་རེ་ཡིན་ན་ཁྱད་པར་ཁོ་རང་ཡོད་མ་རེད། དེབ་ཀློག་ཡ་དེ་དངོས་གནས་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཡར་རྒྱས་ད་འགྲོ་ཡོད་ཀྱི་རེད་སྙམ། ད་དངོས་གནས་ཁོ་རང་ད་དུང་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན་རོ། དེབ་ཀློག་ཡ་དེ་དངོས་གནས་ཁོ་རང་སོ་སོ་ད་དཔེར་ན་ཊའིམ་མ་ཤིན་དགོས་རེད་ལབ་ཡ་ཅིག་འདུག་ད་ཊའིམ་མ་ཤིན་ནི་ལྷག་པ་དེབ་ཀྱིས་ད་སོ་སོ་རྒྱལ་རབས་དང་ཚང་མ་ཧ་གོ་ཡ་རེད་ཞུ་ཡ་ཡིན་རོ། དེབ་ཀློག་ཡ་དེ་དངོས་གནས་ཁོ་རང་གལ་ཆེན་པོ་རེད་ཞུ་ཡ། ཨ་ནི་དེའི་མཇུག་ལ་ད་གཞན་པ་དེ་ག་རེ་ཞུ་ཡ་ལབ་ན་སྤྱིར་བཏང་གི་ད་ང་ཚོ་ཡི་གེ་སྦྱང་ཡ་ལ་རིག་པ་དགོས་རེད་ལབ་ཡ་ཅིག་འདུག་རིག་པ་ལས་ལྷག་དངོས་གནས་ཁོ་རང་བརྩོན་འགྲུས་ལབ་ཡ་དེ་དངོས་གནས་ཁོ་རང་གལ་ཆེན་པོ་རེད། བརྩོན་འགྲུས་ཀྱི་ཁ་ཤས་ལབ་ཡ་དང་བརྩོན་འགྲུས་ཀྱི་རྡོ་ཨི་ཁང་ཕུག་ཐུབ་ལབ་དང་རྡོ་ལས་ལྷག་པ་ལྕགས་ཨི་ཁང་ཕུག་ཐུབ་རེད་ཞུ་ཡ་ཡིན་རོ། ཨ་ནི་དེའི་མཇུག་ལ་མཐའ་མ་དེ་ཨ་ནི་ད་ག་འདྲ་ལབ་ད་སོ་སོའི་ངོས་ནས་ད་ནང་པ་ཡིན་པའི་ཆ་ནས་ནང་ཆོས་ལ་ཏིས་དད་པ་དགོས་ཡོད་ཟེར་དང་དངོས་གནས་ཁོ་རང་ནང་ཆོས་ང་ཞེ་འདོད་ཏིས་སྐྱོ་ཡིན་ད་འོན་ཏེ་འགྲོ་ཞུ་ཡ་ཡིན། མི་ཆུང་གཉིས་ལས་སྐོར་མང་པོ་རྒྱག་ཡོད་ཀྱི་རེད་ཁྱེད་རང་། སྐོར་ར་ད་རྒྱག་མིན་ཡང་ཞེ་འདོད་དེ་ཕྱག་དེབ་དེ་ཞུ་ལོ་ཡིན་པོ། ལགས་སོ། ཨ་ནི་ཁྱེད་རང་གིས་ད་སློབ་གྲྭའི་ནང་ལོགས་ལ་ཐེངས་ཀྱིས་ད་ཕ་གིའི་ཡ་སྲིད་སྐྱོང་དང་ལྷན་དུ་ཡ་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཁྱེད་རང་གིས་དེ་འདྲ་གསུངས་སོང་། ད་ཅིག་སློབ་མ་ཚོའི་ངོས་ནས་ཅིག་ག་ལོ་སློབ་གྲྭ་ཁག་གི་རྒྱུན་ལྡན་གྱི་ད་ཅིག་ཡོད་ར་བྱ་གཞག་རེད། སློབ་གྲྭའི་ནང་ལོགས་ཀྱི་ལས་རིམ་ཁག་ལ་ཡ་འདུག་བྱས་ནས་མཉམ་ཞུགས་བྱས་པ་ནི་ད་དམིགས་བསལ་གྱི་སློབ་སྦྱོང་ཐོག་ལ་དོན་གཉེར་མ་བྱས་པ་ཡིན་པ་ཡིན་ནའི་ཅིག་སོ་སོའི་རྒྱུན་ལྡན་གྱི་སློབ་གྲྭའི་ནང་ལོགས་ཀྱི་ལས་རིམ་ཁག་ལ་ཡ་འདུག་བྱས་མཉམ་ཞུགས་གནང་ཐུབ་པ་དེ་ཡག་པོ་རེད་གསུངས་འདུག་ཁྱེད་རང་ག་འདྲ་ཡིན་ན། ང་རང་འདྲ་ཆ་བཞག་ན། སློབ་གྲྭའི་གི་སྒྲིག་གཞི་ཁག་རང་སྦྱོང་བྱེད་ཡ་གི་དུས་ཚོད་དང་འདི་ཏག་ཏག་ཏག་བྱེད། ཨ་ནི་དམིགས་བསལ་གྱི་ངས་ཁ་ཆོད་ན་འཛིན་གྲྭ་རྒན་ལགས་བསླབ་པའི་སྐབས་སུ་འདི་ཏག་ཏག་ཉན་གྱི་རེད་ད། གཉིད་ཁུག་ཡ་ལ་སོགས་པ་ད་ཡོད་མ་རེད། ད་མཚམས་མཚམས་རྒན་བདག་བྱེད་ཡོད་སྐབས་སུ་དཀའ་ལས་ཞུ་ཁ་དེ་མཚམས་མཚམས་མཚམས་རེ་མཚམས་རེ་གཉིད་ཁུག་ཡོད་ཀྱི་རེད། ཡིན་པ་ནི་ཁྱད་ཆོས་ཤོས་དེ་འཛིན་གྲྭ་རྒན་ལགས་བསླབ་པའི་སྐབས་སུ་ད་ཉན་ར་སོ་སོ་ཨམ་ཅོག་ཀྲོང་ཀྲོང་བྱས་ནས་དཔེ་འོང་དེ་བྱ། ཨ་ནི་མཚམས་མཚམས་ད་ག་ལབ་ད་ང་ཚོའི་ད་ཕལ་ཆེར་ཡིག་ཚད་འདྲ་བོ་ཡོད་པ་འདྲ། ཡང་ན་ད་ཟླ་བ་གཅིག་མཇུག་ལ་ད་ང་ཚོ་གི་ད་ཕའི་ནལ་ཡིག་ཚད་འདྲ་བོ་ཨེ་འདྲ་ཡིན་པའི་སྐབས་སུ་ནི་སོ་སོའི་ངོས་ནས་ད་དགོང་དག་ཕྱི་པོ་ཊའིམ་ཊེ་བལ་འདྲ་བོ་ཅིག་བཟོས། སོ་སོ་དགོང་དག་ཕྱི་པོ་བསྡད་ཨེ་འདྲ་བྱས་ནས་སྦྱང་ཡ་ཨེ་འདྲ་འདྲ་བོ་ཡིན་ཞུ་ཡ། དུས་ཚོད་འདྲ་བོ་ཅིག་ད་ཆུ་ཚོད་འདྲ་བོ་ཅིག་ཁྱེད་རང་དབྱེ་བ་ནི་ཆུ་ཚོད་ག་ཚོད་སློབ་སྦྱོང་གནང་གི་ཡོད་ཉི་མ་གཅིག་ལ་ཡ། སློབ་གྲྭ་ཡོད་དུས་དགོངས་པ་ཡོད། ད་ཆུ་ཚོད་ལ་ནི་ཏིག་ཏིག་འདྲ་ཡོད་མ་རེད། ངེད་ཀྱིས་ད་འཆར་གཞི་འདྲ་བོ་ག་འདྲ་ལ་ང་དེ་རིང་སློབ་ཚན་འདི་ཚར་ན་ངའི་དེ་བ་གང་གི་རེད། ད་ཨེ་འདྲ་འདྲ་བོ་ངེད་རང་གི་འཆར་གཞི་བཟོས་བཞག་ཡོད་ར། འོང་འདི་གི་ཏག་ཏག་མི་ཤེས། ཆུ་ཚོད་དམིགས་བསལ་ང་ཆུ་ཚོད་4་སྦྱང་ཡ་ད་ཨེ་འདྲ་ངས་ཁྱེད་ཞུ་ཡ་མེད་ཞུ་ཡ། ཁྱེད་རང་སློབ་སྦྱོང་གནང་དུས་དགོངས་པ་ཡང་ཅིག་ང་ཚོ་སློབ་གྲྭ་ཁག་ལ་ཡ་སློབ་མ་ཚོའི་སློབ་སྦྱོང་གནང་སྟངས་ལ་ཡ་ཅིག་སོ་སོའི་ཐབས་ལམ་མ་འདྲ་ཡོད་ར། ཁ་ཤས་ཀྱིས་ཡང་ངག་ཐོག་བརྒྱུད་གནང་གི་རེད། ཁ་ཤས་ཀྱིས་ཡང་སློབ་དེབ་རང་ཀློག་གི་རེད། ཡང་ཁ་ཤས་ཀྱིས་ད་ཅིག་སློབ་དེབ་དང་འདྲ་བ་གི་ད་དེབ་གཞན་པ་ཁག་ལ་ཡ་ལྟ་གི་རེད། ཁྱེད་རང་གི་སློབ་སྦྱོང་སྦྱང་སྟངས་དེ་ག་འདྲ་ཡིན་ན། ད་ང་རང་གི་སློབ་སྦྱོང་སྦྱང་སྟངས་དེ་དང་པོ་དེ་སོ་སོ་དེབ་དེ་ཁོ་རང་100%་ནས་100་ཤེས་དགོས་བྱས། ཨ་ནི་དེའི་མཇུག་ལ་དེ་དང་འབྲེལ་བ་ཡོད་མཁན་གྱི་ད་རེ་ཕ་རེན་སི་ཞུས་ར། རེ་ཕ་རེན་སི་བྱས། ཨ་ནི་དངོས་གནས་ཁོ་རང་ད་ངའི་སློབ་ཕྲུག་ལ་ང་རང་ངོས་ནས་ཨེ་འདྲ་ཡིན་ད་ཡང་ཞུ་ཡ་གཅིག་ལ་ཏིས་སེམ་པལ་པེ་པར་ལབ་ཡ་དང་འདི་ཚོ་ད་སྔ་པོ་ནས་ལྟ་ན་དངོས་གནས་ཁོ་རང་ཆོ་མི་འདུག་ཞུ་ཡ། ད་ཡིག་ཚད་སང་ཉིན་གནངས་ཉིན་བདུན་ཕྲག་གཅིག་ཡོད་ན་ཨ་ནི་འདི་ལྟ་ན་ཡག་པོ་འདུག་ད་ད་ལོ་འགོ་བཙུགས་ཚར་རེད། ཨ་ནི་ཨེ་འདྲ་ཁོ་རང་ལམ་སང་སེམ་པལ་པེ་པར་ཨེ་འདྲ་ཉོས་ན་ཆོ་མི་འདུག་ཞུ་ཡ། རེ་ཕ་རེན་སི་འགྲོ་དང་པོ་སོ་སོ་ཀློག་དེབ་ཀྱི་སྤྲད་རྒྱུ་གི་འདི་མཐར་འཁྱོལ་བ་བྱེད་ཨེ་འདྲ་འགྲོ་ཞུ་ཡ། ཨ་ནི་འདི་གཅིག་པུ་མ་ཡིན་པ་ང་རང་གི་དམིགས་བསལ་ག་ཞུ་ཡ་ལབ་ན། ཀློག་ཙམ་མ་ཡིན་པ་བྲིས་ཡོད། ཤུགས་ཆེན་པོ་བྲིས་ཡོད། ད་ལྟ་ཁྱེད་ཚོ་འདི་ཚང་ཟེར་ཡོད་ཀྱི་རེད། ད་ངེད་ཀྱིས་ད་ཨེ་འདྲས་བྲིས་པའི་སྐབས་སུ་ད་ཕལ་ཆེར་དགུན་ཁ་སྐབས་སུ་ད་སློབ་ཚན་རེ་རེ་ལ་དེབ་ཕལ་ཆེར་རབ་དེབ་ད་འདི་གམ་སུ་ཐུག་ལོས་དཔེ་ག་ཚོད་ཡོད་ན་ད་ཤོག་གྲངས་100་ལྷག་ཙམ་གྱི་སློབ་ཚན་རེ་རེ་དེབ་ཉུང་ཐབས་ལ་གཅིག་ད་རྫོགས་སུ་ཡོད། སོ་སོ་གི་ད་ལའོ་སྦྱོང་བརྡར་བྲིས་ནས་སྦྱོང་བརྡར་བྱས་ནས་དངོས་གནས་བྲིས་ནས་སྦྱོང་བརྡར་བྱས་ནས་བྱས་ན་དངོས་གནས་ཐུགས་ཕན་ཏིས་ཆེན་པོ་གསོས་འདུག་ཞུ་ཡིན། ལགས་སོ། ཁྱེད་རང་ལ་ད་ལོ་ད་ཅིག་སློབ་ཚན་སྤྱི་ཡོངས་ཀྱི་ད་བརྒྱ་ཆ་དེ་ཡག་པོ་ཞེ་དྲག་རག་གནང་དང་90་གནང་ཡོད་རེད། ཡིན་ནའི་བོད་ཡིག་ལ་ཡ་ཁྱེད་རང་ལ་64་རག་གནང་རོགས། ཅིག་བོད་ཡིག་ད་ཁྱེད་རང་ག་རེ་ཡིན་ན་ཅིག་བོད་ཡིག་སློབ་ཚན་འདི་ཅིག་ཆུང་ཆུང་སྒང་ནས་ཁྱེད་རང་དབྱིན་ཇི་སློབ་གྲྭ་ལ་ཡ་ཐད་ནས་དཀའ་ངལ་ཡོད་པ་ཡིན་ན། ཡང་ཅིག་བོད་ཡིག་ཁོ་རང་སློབ་ཚན་ཁོ་རང་ཁྱེད་རང་མི་སྒེར་ཁོ་རང་ལ་ཡ་དཀའ་ངལ་འདུག་ག་འདྲ་ཡིན་ན་དེ་སློབ་ཚན་ད་དེ་དངོས་གནས་ཁོ་རང་ང་ཡིན་འདྲ་ཞུ་ཡ་ཡོད་མ་རེད་ཡོ། གང་ཡིན་ཟེར་ན་ད་ང་རང་འདྲ་ཆ་བཞག་ན་འཛིན་གྲྭ་གསུམ་པ་ནས་སྦྱངས་རེད་ཡོ། འཛིན་གྲྭ་གསུམ་པ་ལ་ན་དངོས་གནས་ཁོ་རང་ཨོ་སི་ད་སྦྱངས་ར། བོད་ནས་སླེབས་ཡོད་ཁ་ཤས་ད་གཉིས་ནས་བཅོས་མ་རྒྱུ་ངེད་ལས་ལྷག་པ་ཡག་ག་ཡིན་འདྲ་ཡོད་ཞུ་ཡ་ཡོད་ར། ཨ་ནི་ང་རང་འདྲ་ཆ་བཞག་ན་ད་བོད་ཡིག་དྲང་པོ་བཤད་ན་དག་ཆ་དེ་ཚོ་ང་དངོས་གནས་ཁོ་རང་ཡག་པོ་མེད་ཞུ་ཡ་ཡོད་ར། དེ་དངོས་གནས་ཁོ་རང་བདེན་པ་ཡིན། ཡིན་པ་ཡིན་ནའི། ད་སྤྱིར་བཏང་གི་ང་ཚོ་འདྲ་བོ་ཆ་ན་འཛིན་གྲྭ་12་འདྲ་བོ་ཆ་བཞག་ན་ངག་ཐོག་བརྗོད་ཡ་དང་། ཨ་ནི་དཔེར་ན་རྒྱལ་པོ་གི་རིམ་བྱོན་གྱི་ལོ་གྲངས་དང་ཨ་ནི་མིང་གྲངས་བྱས། དེ་དངོས་གནས་ཁོ་རང་ང་རང་ཙམ་མ་ཡིན་པ་ང་ཚོ་གི་སུ་ཇཱ་སློབ་གྲྭ་གི་ཕྲུ་གུ་ཚང་མ་སྦྱང་ཚོད་ཧུར་ཐག་འབད་ཐག་བྱེད་རེད། དེ་ཡིན་པ་ཡིན་ནའི་ད་ང་ཚོས་ཀྱི་ད་སྤྱིར་བཏང་ནམ་རྒྱུན་གྱི་ཊོ་པར་70%་དང་80་ཙམ་ལེན་གྱི་ཡོད་ན། ང་64་ལེན་ན་དངོས་གནས་ཁོ་རང་སེམས་ནང་ད་བློ་ཕམ་བྱུང་སྟེ་ཡིན་ཡང་ད་དགའ་བ་དགའ་བ་ཡི་སྐྱེ་ཡ་གི་གཞི་འདྲ་བོ་ཆགས་འདུག་ཞུ་ཡ། ལགས་སོ། ཁྱེད་རང་ད་ཅིག་དེབ་ཀློག་ཡ་ལ་དགའ་བོ་ཡོད་ར། བོད་ཡིག་དེབ་ཀློག་ཡ་ལ་དགའ་བོ་མེད་ན་ག་ནས། ད་དངོས་གནས་ཁོ་རང་ད་ དེབ་ཀློག་ཡ་གསུངས་དུས་ད་སྤྱིར་བཏང་ང་ཚོ་སྤྱི་ཡོངས་ཀྱི་དེབ་ཀློག་ཡ་ལ་གལ་ཆེན་པོ་རེད་གསུང་གི་འདུག་ཁྱེད་རང་ནམ་རྒྱུན་བོད་ཡིག་དེབ་ཀློག་ཡོད་ན། ད་དྲང་པོ་བཤད་ན་བོད་ཡིག་དེ་ཚགས་པར་ད་བོད་ཀྱི་དུས་བབ་དང་ཨ་ནི་ད་ཚགས་པར་དེ་ཚོ་ཏིས་ཏིས་ལྟ་བ་མ་གཞི་ད་སྤྱིར་བཏང་དེང་གི་བོད་ཡིག་སྐོར་ད་ག་ལོར་ད་ང་ཚོ་བོད་ཡིག་གི་ཚིག་དང་ཨེ་འདྲ་ཤུགས་ཆེན་པོ་གང་ཡང་མེད་དུས་ཨ་ནི་ཞེ་དྲག་ག་ལོར་ད་ཚགས་པར་ཀློག་ན་ཡང་མགོ་ཚོས་མི་འདུག་རྒན་ལགས་དང་ང་རང་གི་རྒན་ལགས་མང་ཆེ་གིས་ད་ཀློག་ཀློག་ལབ་ཀྱི་རེད། དེ་ཡིན་པ་ཡིན་ནའི་ད་སོ་སོ་ངོས་ནས་ཅིག་བྱེད་དུས་མ་ཡོང་དུས་ཨ་ནི་སོ་སོ་ངོས་ནས་ད་སེམས་ཤུགས་རོ་ཆག་བསྡད་ཡ་ཞིག་མེད། འོང་ཕྱིར་ངའི་རེ་བ་ལ་ད་སྤུ་གུ་དེ་ཚོ་ཆུང་དུས་སྐབས་ནས་བོད་ཡིག་ཁོ་རང་དངོས་གནས་ཁོ་རང་དཀའ་ལས་རྒྱག་རོགས་བྱེད། ཆེན་པོ་བྱས་ན་དངོས་གནས་ཁོ་རང་རྗེས་ལུས་ཐེབས་འདུག་ཞུ་ཡིན་ར། ང་རང་འགྲོ་ཆ་བྱས་ན་དངོས་གནས་ཁོ་རང་རྗེས་ལུས་ད་ཐེབས་ཏེ་ཡིན་ཡང་ང་དཀའ་ལས་རྒྱག་ཡིན་ཞུ་ཡིན། ཨ་ནི་ད་སྲིད་སྐྱོང་འཛིན་གྲྭ་12ཀྱི་ཡིག་རྒྱུགས་དེ་ད་བདུན་ཕྲག་སྔོན་མའི་ནང་ལོ་ཡ་འདུག་བྱས་ན་མར་གྲུབ་འབྲས་ཐོན་དུས་དགོངས་པ་ཡ་ཐོག་མར་ཁྱེད་རང་95དང་ད་ཚེག་བརྒྱད་གསུངས་དུས་བོད་ཡིག་དེ་ཚུད་ཀྱི་ཡོད་མ་རེད་བ། དེའི་སྐབས་ལ་ཡ་ད་ཁྱེད་རང་ཡང་ད་བོད་ཕྲུག་ནང་ནས་ད་བརྒྱ་ཆ་མཐོ་ཤོས་ཆགས་ཀྱི་ཡོད་རེད། ཡིན་ནའི་ཡང་དེ་དུས་དགོངས་པ་ཁྱེད་རང་ལ་ཡ་སྲིད་སྐྱོང་གི་སློབ་ཡོན་ཐོབ་ཀྱི་མ་རེད་གསུངས་དུས་དེ་དུས་དགོངས་པ་སྐབས་དེ་དུས་ཚོ་སེམས་ནང་ཚོར་བ་ག་འདྲས་འདྲ་ཞིག་སླེབས་ན། དེ་དུས་ངས་ཨ་ནི་རླུང་འཕྲིན་ཁང་ལ་རང་ཞུས་ཡིན་ར། ད་སྤྱིར་བཏང་གི་ད་སྲིད་སྐྱོང་སློབ་ཡོན་ལ་འདི་ད་དངོས་གནས་རྩ་ཆེན་པོ་རེད་ཡོད། དེ་ད་དངོས་གནས་རང་བོད་དེ་ང་རང་འདྲ་ད་ང་རང་སྒེར་ངོས་ནས་བསམ་ཚུལ་རང་ཡིན་ར། ང་རང་དེ་བོད་ད་64བརྒྱ་ཆ་ར་ད་བརྒྱ་ཆ་གི་ད་མི་གཅིག་གི་ཤེས་བྱ་དེ་ཁ་གསལ་ཡོད་མེད་ང་ཧ་གོ་མེད་ཞུ་ཡིན་ར། དེ་ཡང་ད་བོད་64ལབ་ན་ཁོང་ཚོ་གི་ད་དེ་སྐྱོ་བོ་འགྲོ་རྩིས་དོ་གཞན་པ་ལ་གཞི་བཞག་པ་ན་ནི་དངོས་གནས་ང་སྲིད་སྐྱོང་ང་ལ་རག་མི་འདུག་ཞུ་དུས་དངོས་གནས་ང་ད་ཕྱོགས་གཅིག་ནས་བློ་ཕམ་བྱུང་རེད། དེ་ཡང་ཕྱོགས་གཅིག་ནས་འགྲིག་ཤག་བསམ། གང་ཡིན་ཟེར་ན་ད་སྲིད་སྐྱོང་སློབ་ཡོན་ལ་གལ་ཆེན་པོ་རོ། ང་ཚོ་བོད་པ་ཡིན་པའི་ཆ་ནས་བོད་སྐད་ཡིག་ལ་ད་དཔེ་ཞེ་ན་ཚོ་ད་ཉམས་གི་དོ། རེད་རེད། ད་ང་ཚོ་ཡིས་འདི་ལ་ད་བདག་པོ་མ་རྒྱག་ན་སུ་བདག་པོ་རྒྱག་རེད་ཞུ་ཡ། ང་ཚོ་ཡིས་བདག་པོ་མ་རྒྱག་ན་སུ་ཡིས་བདག་པོ་རྒྱག་རེད་ཞུ་ཡ། ལགས་སོ། དེ་འདྲ་ལ་ད་ད་ལོ་འཛིན་རིམ་12ལ་ཡ་ཁྱེད་རང་བརྒྱ་ཆ་95དང་ཚེག་བརྒྱད་འདུག་བྱས་ནས་ཐོབ་ཡོད་རེད། སྲིད་སྐྱོང་སློབ་ཡོན་ཐོབ་དུས་དགོངས་པ་ཡ་ཅིག་ད་མ་འོངས་པ་ལ་ཡ་ཅིག་ཁྱེད་རང་སློབ་ཚན་ད་སློབ་སྦྱོང་རིག་གནས་རེད་ཅིག་ག་རེ་ཞིག་གནང་ཡིན་ན་མ་འོངས་པ་ལ། ད་ང་རང་འགྲོ་ཆ་བཞག་ན་ད་འདི་འཛིན་གྲྭ་12ཐོན་ཚར་རེད། ད་དེ་མཇུག་ལ་ང་རང་མཐོ་སློབ་འགྲོ་དགོས་ར། ད་མཐོ་སློབ་འགྲོ་ཆ་བཞག་ན་ང་རང་བརྟན་པོ་རང་ཡིན་ར། ལྡི་ལི་ཡུ་ནི་ཝར་སི་ཊི་རང་འགྲོ་ཡ་ཡིན་ར། དེ་ནང་ལོགས་ནས་ད་ངེད་ཀྱི་ད་དམིགས་རྟགས་འགྲོ་ལབ་ན་ཀོ་ལེཇ་གཙོ་བོ་གསུམ་ལ་རྟགས་རྒྱག་ཤོག་དེ་ནས་དང་པོ་དེ་སེན་སི་ཊེ་ཕེན། གཉིས་པ་དེ་ཧིན་དུ། ཨ་ནི་དེ་མཇུག་ལ་ཧན་སི་ར་ཞིག་འདི་འགྲོ་ཞུ་ཡིན། ལགས་སོ། ད་སློབ་སྦྱོང་གཙོ་བོ་འགྲོ་ཞིག་ག་རེ་ཞིག་གནང་ཡིན་ན། སློབ་སྦྱོང་གཙོ་བོ་དེ་ད་སྤྱིར་བཏང་BA Political Science Honours རང་གནང་དགོས་བསམ་གྱི་འདུག་ཡིན་པ་ཡིན་ནའི་ད་སྤྱིར་བཏང་གི་ང་ཚོ་རྒྱ་གར་འགྲོ་ཆ་བཞག་ན་ད་BA Political Science Honours ལེན་པའི་སྐབས་སུ་ཁོང་ཚོ་གི་སློབ་སྦྱོང་དེ་ད་རྒྱ་གར་རང་ལ་ཕོ་ཀ་སི་ཤུགས་ཆེན་པོ་འགྲོ་སྟེ་ཡོད་ས་རེད། འོན་ཀྱང་ད་སྤྱི་ཟླ་8པ་ཡ་དང་9པ་དེ་བ་ནང་ནི་ཤེས་རིག་གི་ད་ཕྱི་རྒྱལ་འགྲོ་ཡ་མང་པོ་འདུག་ད་འདི་ལ་ངེད་ཀྱི་ད་དཀའ་ལས་འཕར་མ་ཅིག་རྒྱག་ནས་ཚུད་ཐུབ་པ་བྱས་ནས་ཕྱི་རྒྱལ་ལ་དེ་རང་ཐོག་དངོས་གནས་ཁོ་རང་གཅིག་བྱས། ཆབ་སྲིད་སློབ་སྦྱོང་རང་ཐོག་ལ་ཡ། ལོ་ཆེ་མ་འོངས་པར་ཁྱེད་རང་དེ་ཁ་སང་ད་གིན་ཕ་གིར་ཡ་ད་གསར་འགོད་ལྷན་ཚོགས་ལ་ཁྱེད་རང་གིས་གསུངས་སོང་བ་ཅིག་ད་ཆབ་སྲིད་སློབ་ཚན་ད་ག་རང་སྒང་ལ་ཡ་ཅིག་ཁྱེད་རང་འབུམ་རམས་པ་བྱེད་ཡ་གི་ཅིག་འཆར་གཞི་འགྲོ་བཞིན་ད་ག་ཡིན་ན། འབུམ་རམས་པ་རང་ནའོ། རམས་བྱས། མ་འོངས་པ་ལ་ཡ་འབུམ་རམས་པ་བྱས་ནས་ཅིག་ཁྱེད་རང་ཡང་དགེ་རྒན་བྱེད་ཡ་གི་ཅིག་སོ་སོ་དམིགས་ཡུལ་འགྲོ་ཅིག་ན་ཅིག་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ལས་རིགས་གཞན་པ་ཐོག་ལ་ཡ་གནང་ཡ་དམིགས་ཡུལ་ན་ག་འདྲ་ཡིན། དགེ་རྒན་ད་དམིགས་བསལ་ཧ་གོ་མ་སོང་། དེ་ཡིན་པ་ཡིན་ནའི་ད་ང་རང་འགྲོ་ཆ་བཞག་ན་རི་སར་ཆར་དང་ཨེ་འདྲ་དང་པོ་ལི་ཊི་ཀལ་ཨེ་ཌི་ཝའི་ཟར་ཨེ་འདྲ་དང་ཉམས་ཞིབ་བྱེད་སོ་སོའི་ངོས་ནས་ད་རྩེ་གྲ་དེ་ཆགས་ཐུབ་ཡ་གི་ད་ཨེ་འདྲ་དང་འབད་བརྩོན་འགྲོ་ཞུ་ཡ་ཡིན་བྱས། ལགས་སོ། ཨ་ནི་མཐའ་མ་དེ་ལ་ཡ་ད་རིང་ང་རང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་བརྒྱུད་ནས་ད་མ་འོངས་པ་ལ་ཁྱེད་རང་ལས་ཆུང་བ་སློབ་གྲྭ་ཁག་གི་སློབ་ཕྲུག་ཡར་སླེབས་ཀྱི་ཡོད་རེད། ཁྱེད་རང་ལ་མིག་དཔེ་ལྟ་མཁན་ཡོད་རེད། དེ་ཚོ་ལ་ཡ་ཁྱེད་རང་གིས་ད་ཅིག་ག་རེ་གསུང་ཡ་ཡིན་ན། ངས་བརྡ་ལན་འགྲོ་དེ་ག་རེ་ཞུ་ན་ང་ཚོ་བོད་པ་ལ་དམིགས་བསལ་ལ་ང་ཚོ་བོད་པ་ལ་ཡིད་བཞིན་ནོར་བུ་ལབ་ཡོད་རེད། དེ་དུས་སུ་ན་སྤྱི་ནོར་༸གོང་ས་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་རེད། ཨ་ནི་ང་ཚོའི་ངོས་ནས་ད་ཁོང་གིས་ད་ག་ལོར་ད་བཀའ་དེ་སྒྲུབ་པ་དེ་དངོས་གནས་ཁོ་རང་ཁེ་ཕན་ཆེན་པོ་ཆགས་ཡོད་འདུག་གང་ཡིན་ཟེར་ན་ང་ཚོ་སློབ་ཕྲུག་འདྲ་བོ་བྱས་ན་སློབ་ཕྲུག་གི་ལས་འགན་ཡོད་རེད། དེ་ནང་བཞིན་གཞུང་ཞབས་པ་ཡིན་ན་གཞུང་ཞབས་པའི་ལས་འགན། དགེ་རྒན་ཡིན་ན་དགེ་རྒན་གྱི་ལས་འགན། དེ་ཚང་མ་ཏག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 ་སྒྲུབ་དགོས་འདུག་ཞུ་ཡ་དང་། དེ་ནང་བཞིན་ཨ་ནི་ང་རང་འདྲ་བོ་ཆ་བཞག་ན་སློབ་ཕྲུག་ཅིག་ཡིན་པ་མ་ཟད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ངས་ག་རེ་ཞུ་ཡ་ཡོད་ལབ་ན། སྤྱིར་བཏང་ང་ཚོ་བོད་པ་ལབ་ཡ་དེ་ལ་འདུག་ཞུ་ཡ་ར། བོད་པ་ལབ་ཡ་དེ་ག་རེ་བྱེད་ཐུབ་ན་ཡོང་གི་རེད་ལབ་ཞུ་ཡ་ར། ང་ཚོ་བོད་པ་དེ་ཉག་ཆ་ནས་བསྡད་དགོས་ཡ་མི་འདུག་ཞུ་ཡ་ར། ཨ་ནི་དམིགས་བསལ་གྱིས་ང་ཚོ་བོད་པ་ནས་མེ་སི་ཐོན་ཡ་ཡོད་རེད། བིལ་གེ་ཊི་ཐོན་ཡ་ཡོད་རེད། སི་ཊིབ་ཇོབ་སི་ཐོན་ཡ་སུ་ཡིན་ན་ཐོན་ཡ་ཡོད་རེད། ཡིན་པ་ཡིན་ན་ང་ཚོ་དེ་ཐོན་ཡ་ལ་ང་ཚོ་ཁ་ཕྱོགས་ལ་ཁོང་ཚོ་གི་སྣང་བ་གང་འདྲས་དེ་ཚོ་བྱེད་རྒྱུ་ལ་མ་རྩ་བ་ཁོང་ཚོ་གི་རྒྱབ་ལྗོངས་ཀྱི་དཀའ་ལས་རྒྱག་སྟངས་དེ་དངོས་གནས་ཁོ་རང་དེ་དངོས་གནས་ལྟ་དགོས་འདུག་ཞུ་ཡ་ར། ཨ་ནི་ཨེ་འདྲས་འདྲ་བོ་བྱས། ཨ་ནི་དེ་ནང་བཞིན་ཨ་ནི་གོ་སྐབས་དེ་བཟུང་ནས་ངས་ཨ་ནི་རྒན་ལགས་དམིགས་བསལ་གྱིས་ང་རང་ད་ཆུང་དུས་སྐབས་ནས་རྒན་ལགས་དང་ཨ་ནི་རྒན་ལགས་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་ཨ་ནི་ཕ་མ་དང་སྐུ་ཕྲེང་14པ་ཆེན་པོ་མཆོག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ། ལགས་སོ། ཨ་ནི་བསྟན་འཛིན་ལགས་དེ་རིང་ང་ཚོའི་ལས་རིམ་དེའི་ཐོག་ལ་ཡ་ཕེབས་པ་ཡ་ཐུགས་རྗེ་གནང་ཞུ། ཐུགས་རྗེ། ལགས་སོ། གཞི་རྩའི་སྲིད་སྐྱོང་གི་སློབ་ཡོན་དེ་ནི་བཀའ་ཤག་སྐབས་14པའི་ངོས་ནས་སྤྱི་ལོ་2012ལོར་ཐོག་མར་གསར་གཏོད་གནང་བ་ཞིག་ཡིན་པ་དང་། དེའི་དམིགས་ཡུལ་གཙོ་བོ་ནི་བོད་ཕྲུག་སློབ་མ་ཚོའི་སློབ་སྦྱོང་ལ་བརྩོན་འགྲུས་གོང་འཕེལ་དང་། རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་དུ་གྲུབ་འབྲས་ལེགས་སོན་ཡོང་ཆེད་ཡིན་པ་རེད། སྲིད་སྐྱོང་གི་སློབ་ཡོན་ཐེངས་དང་པོ་འདི་སྤྱི་ལོ་2013ལོར་མ་སུ་རི་བོད་ཁྱིམ་སློབ་གྲྭའི་བྱུང་རིག་སྡེ་ཚན་གྱི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ལ་ཐོབ་ཡོད་པ་དང་། སྤྱི་ལོ་2014ལོར་ཡང་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་བྱུང་མེད་པ་རེད།